ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་ཚོ་ཚེས་པ་15་དང་སྟབས་བསྟུན་ཏེ་ང་ཚོ་དེ་བྱང་ཐང་བཀག་གཞུང་ཡང་ན་དུང་འདྲེ་ད་ང་ཚོ་དེ་རིག་གནས་རི་དེ་སི་མཇལ་ཁ་སླེབས་དུས། ད་འདི་ངས་ད་མདུན་ནས་ཡོད་དེ་ཨ་ནི་ཐང་ལྷའི་གི་བཞུགས་ཁྲི་དང་ཨ་ནི་ཡིག་དྲུག་མ་གི་ཨ་ནི་དེ་ཚོན་མདོག་ཅན་དེ་རྡོ་བརྐོས་བྱེད་རྒྱུ་རེད། ཚང་མ་ལོ་མཇལ་རོགས་གནང་། མཇལ་རོགས་གནང་། ད་འདི་སྙིང་རྗེ་ཐང་ལྷ་གི་བཞུགས་ཁྲི་ཆགས་ཡོད་རེད། ལྡེབས་རིས་འདི་ཨ་ནི་ང་ཚོ་གི་མ་ཎི་ཡིག་དྲུག་མ་གི་རྡོ་བརྐོས་ཆགས་ཡོད་རེད། འདི་ལ་དེ་མ་ཎི་ཡིག་དྲུག་མ་ཨ་ནི་འབྱུང་ཁམས་དང་སྤེལ་བའི་གི་ཨ་ནི་ཚོན་མདོག་བཏང་ཤག་མཇལ་རོགས་གནང་། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་འདི་མ་ཎི་ཡིག་དྲུག་ཆགས་བསྡད་ཡོད་རེད། ཚང་མ་ལོ་མཇལ་རོགས་གནང་། ཡི་གེ་དྲུག་མ་སྤྱན་རས་གཟིགས་ཀྱི་སྙིང་པོ། ཨོ་ཚང་མ་ལོ་མཇལ་རོགས་གནང་། ད་འདི་ལྷ་མོ་ཨ་སྟག་གི་ཞབས་རྗེས་དེ་དེ་ལ་འདུག་མཇལ་རོགས་གནང་། ཀུན་བཟང་མའི་གི་ཞབས་རྗེས་རེད་ཤག་མཇལ་རོགས་གནང་། དེ་ཞབས་རྗེས་དེ་དེ་རེད། དེ་ཞབས་རྗེས་ཀུན་བཟང་མའི་ཞབས་རྗེས་རེད་ཤག་ཚང་མ་མཇལ་རོགས་གནང་། སོ་སོ། འགྲོ་ཤེས་གནས་རི་རྗེས་སྐྱབས་ཤེས། སོ་སོ། སོ་སོ་སོ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་བྲག་ལུང་གི་དེ་སྔོན་མ་སྐུ་རྟེན་སྙིང་རྗེ་ཐང་ལྷ་གི་ཨ་ནི་ངོས་འཛིན་བྱེད་ཡོད་གི་གནས་རི་མཇལ་ཁ་སླེབས་བསྡད་ཡོད། ད་ལྟ་དེ་གི་ས་ཆ་མིང་གི་གནས་རི་དེ་ནི་དྲོད་ཤོད་གནས་རི་ལབ་འདུག་དྲོད་ཤོད་གནས་རི། ད་དེ་ལ་ཐུགས་བསྐྱེད་ཀྱི་གནས་རི་དང་དེ་འདྲ་འདུག་དེ་ཚང་མ་ལ་མཇལ་རོགས་གནང་། དེ་ལ་དྲོད་ཤོད་གནས་རི་རྩ་ཆེ་བོ་འདུག་རྡོ་རྗེ་གཡུ་སྒྲོན་བདུད་འཇོམས་གནས་རི། ཨོ་ད་དེ་ང་ཚོ་དེ་དྲོད་ཤོད་ཀྱི་གནས་རི་དེ་ལ་ནི་དེ་རྡོ་རྗེ་གཡུ་སྒྲོན་གྱི་གནས་རི་མཇལ་ཁ་སླེབས་བསྡད་ཡོད། རྡོ་རྗེ་གཡུ་སྒྲོན་བདུད་འཇོམས་ཀྱི་གནས་རི་བྲིས་ཤིག་འདུག་འདི་མཇལ་བསྡད་འདུག་རྒྱབ་ཤེས། འདི་མཇལ་འདུག་སོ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 ། ཕོ་ལ་སོ་ཁྲ་ལ་སོ། སོ་སོ་སོ་སོ། སོ་སོ་སོ། ཕོ་ལ་སོ་ཁྲ་ལ་སོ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 ། འདི་སྡིག་པ་བཤགས་པའི་མདོ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཏྭ་ཏྭ་ནོ་པ་ཏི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 ་སུ་ཏུ་ཅི། སུ་པུ་ཁུ་ཡ་མི་ཨ་ནུ་ར་དུ་མ་ས་བ་ས་ཏི་ནི། ས་བ་ཀ་མ་སུ་ཙ་མ་ཙི་ཏམ་ཤི་རི་ཀུ་རུ་མ་ཧ་ཧ་ཨོ་མ་ཧ་བ་ན་ས་མ་ཏ་ཏ་ཀ་ཏ་བཛྲ་མ་བཛྲ་བ་མ་ས་མ་ཡ་ས་ཏོ་ཨ་ཧུ། བ་ཤི་སོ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 ་སེ། ཨོཾ་བཛྲ་སཏྭ་ཨོཾ་བཛྲ་སཏྭ། སོ་སོ་སོ། ཨ་སྟག་ལྷ་མོའི་ཆོས་འཁོར་གྱི་གནས་ས་ཆགས་རེད། ཚང་མ་ལ་མཇལ་རོགས་གནང་། སོ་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 སོ། ཕོ་ལ་སོ་ཁྲ་ལ་སོ་སོ། སོ་སོ་སོ་སོ། ཕོ་ལ་སོ་ཁྲ་ལ་སོ་སོ་རེ་སོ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 ། ཡུ་ལ་སོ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 ། སོ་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 སོ། སོ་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 སོ། རྒྱལ་བ་བསྟན་འཛིན་གྱི་སྐུ་ཚེ་ཁྲི་ཕྲག་འགྲེམས། སོ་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 སོ། ཕོ་ལ་སོ་ཁྲ་ལ་སོ། སོ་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 སོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གནམ་ལོ་མེ་རྟ་ལོ་བཀྲ་ཤིས་བདེ་ལེགས། དེ་རིང་དེ་ཚེས་15་དང་སྟབས་བསྟུན་ད་ནི་ང་ཚོ་དེ་ལ་བྱང་དུང་འབྲི་གི་གནས་རི་བྲག་ལུང་དེ་སླེབས་བསྡད་ཡོད། ད་འདི་ང་ཚོ་དེ་དར་ལྕོག་བཙུགས་ཚར་ཡིན། ཚང་མ་ལ་རླུང་རྟ་ཡར་འགྲོ་ཡོང་གི་སྨོན་ལམ་འདེབས་ཀྱི་ཡོད། ཚང་མ་ལོ་བཀྲ་ཤིས་དོན་གྲུབ། ལོ་འདི་ནང་བསམ་དོན་ཡིད་བཞིན་འགྲུབ་སྨོན་ལམ་ཡོད། དེ་ད་ནི་ང་དར་ལྕོག་བཙུགས་ཚར་ཟིན་ཡིན་དེ། ལྷ་རིའི་འགྲམ་དར་ལྕོག་བཙུགས་ཚར་ཡིན་དེ། ཚང་མ་ལོ་མཇལ་རོགས་གནང་དར་ལྕོག་རི་སོ་སོ་སོ། ལྷ་གཟུགས་སོ་སོ་སོ། སོ་སོ་སོ་སོ། ད་འདི་སྤྱིར་བཏང་ང་ཚོ་གི་ཐོ་བོ་བརྩིགས་ཡ་དེ་ལྷ་གཟུགས་ཀྱི་ངོ་བོ་བརྩིགས་ཡོད་རེད། མཆོད་རྟེན་དང་བརྩིགས་པ་དང་ཕན་ཡོན་གཅིག་པ་གསུང་གི་ཡོད་རེད། ད་འདི་ཚང་མ་མཇལ་རོགས་གནང་། ལྷ་གཟུགས་འདི་འདྲ་བཙུགས་ཀྱི་ཡོད་རེད། འདི་དར་ལྕོག་ཅན། སོ་སོ་སོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པར་ཤོག་མི་ནོར་ཕྱུགས་གསུམ་སྔར་བཞིན་དར་ཞིང་རྒྱས་ཤོག་ཆོས་དཀར་པོའི་བསྟན་པ་དར་གྱུར་ཅིག་སོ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 ། ཕོ་ལ་སོ་ཁྲ་ལ་སོ་སོ་རེ་སོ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 ། སོ་སོ་སོ་སོ། ད་ད་ལྟ་དེ་ང་ལངས་བསྡད་ས་དེ་སེང་གེ་ཁ་འབབ་ཀྱི་ཉེ་འདབས། ལ་བྱང་བཀག་གཞུང་བྲག་ལུང་གི་ད་གའི་ལུང་པའི་གི་མདོ་དེ་ནི་བརྙན་ལེན་བསྡད་བཞིན་ཡོད། མ་འོངས་པ་ད་ལ་བྱང་དུང་འབྲི་ལ་ཕེབས་ན་དང་པོ་ཚེས་པ་15་རེད། ཚེས་བཟང་དུས་བཟང་དེ་གནས་རི་རྩ་ཆེན་དེ་མཇལ་འདུག་ཨ་ནི་ཚང་མ་ལོ་མཇལ་ཁ་ཕེབས་རོགས་གནང་། དེ་ལ་གནས་རི་རྩ་ཆེན་དང་ཨ་ནི་དེ་ཞབས་རྗེས་དང་ཐུགས་བསྐྱེད་དང་མང་པོ་འདུག་ར། འདི་དེ་རིང་ཉིན་གནས་ལེན་གྱི་ཡིན། མ་འོངས་པ་ཁྱེད་ཚོ་དེ་ལ་མཇལ་སྨོན་ལམ་འདེབས་ཀྱི་ཡོད། ཨོ་ད་དེ་རྡོ་རྗེ་གཡུ་སྒྲོན་གྱི་ཀ་པ་ལ་རེད། ཚང་མ་ལོ་མཇལ་རོགས་གནང་། སོ་སོ་སོ་སོ། ཕོ་ལ་སོ་ཁྲ་ལ་སོ་སོ་རེ་སོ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 ། སོ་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 ཕོ་ལོ་སོ་དྲག་སོ། ད་ང་ཚོ་འདི་གནས་རི་མཇལ་སླེབས་བསྡད་ཡོད་དེ་རིང་འདི། ད་འདི་གནས་རི་དང་དར་ལྕོག་བཙུགས་ག་སླེབས་བསྡད་ཡོད། དེ་རིང་བོད་ཟླ་དང་པོའི་ཚེས་པ་15་སྟབས་དེ་འདི་བྲག་ལུང་གི་དེ་ལ་བྱང་བཀག་གཞུང་གི་གནས་རི་མཇལ་ག་སླེབས་བསྡད་ཡོད། ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་འདུག་སོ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 ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་མཇལ་སླེབས་བསྡད་ཡོད། དེ་གཙོ་བོ་དེ་རེད་ཤག་ནང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་ཆགས་ཡོད་རེད་འདི་ན། འདི་ན་ང་མཇལ་ཡོད་འདུག་ཨོ་དེ་རེད། ག་ལེ་ག་ལེ། ག་ལེ་ག་ལེ། ག་ལེ་ག་ལེ་ཤོག་ཁྱེད་མར། ག་ལེ་ག་ལེ། ཨེ་ད་ཐུ་ཐབ་ཏུ། ད་མཇལ་སོང་ག་ཁྱེད་གཉིས། ཡིན་ནོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་བསམ་པ་ལྷུན་གྱིས་གྲུབ། སོ་སོ་སོ། སོ་སོ་སོ་སོ། ཡ་རེད། སོ་སོ་སོ་སོ། སྐྱབས་སུ་མཆི། ད་དེ་རིང་ང་ཚོ་ཚེས་པ་15་སྟབས་དུ་འདི་གུ་རུ་ཞབས་རྗེས་དང་དེ་ཚོ་མཇལ་ག་སླེབས་བསྡད་ཡོད། ཆོས་ཤིག་བདུད་འཇོམས་ཀྱི་ཕྱག་རྗེས། འདི་བདུད་འཇོམས་ཀྱི་ཕྱག་རྗེས་རེད། ཨང་ཚང་མ་ལ་མཇལ་རོགས་གནང་། སྐྱབས་སུ་མཆི། གུ་རུ་ཞབས་རྗེས། འདི་ལ་གུ་རུ་ཞབས་རྗེས་འདི། ད་འདི་ན་ཡང་གཅིག་བརྒལ་ཡ། གུ་རུ་ཞབས་རྗེས་མཇལ་རོགས་གནང་། ཨོ་ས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 ོ། གུ་རུ་ཞབས་རྗེས། ཡང་མཇལ་འདུག་གུ་རུ་གི་ཞབས་རྗེས། ཨོ་ད་དེ། ཇོ་མོ་གླང་མའི་གི་ཨ་ནི་སྲང་ལམ་མཇལ་འདུག་ཨ་ཚང་མ་ལ་མཇལ་རོགས་གནང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་ཚོ་དེ་བཀའ་གདམས་མཆོད་རྟེན་སླེབས་བསྡད་ཡོད། སྤྱིར་བཏང་བཀའ་གདམས་མཆོད་རྟེན་འདི་གྲྭ་ཡི་ཁ་འདོན་དང་དེ་མཆོད་རྟེན་དཔེ་རྩ་ཆེན་པོ་ཆགས་ཡོད་རེད། ཨ་ཚང་མ་ལ་དེ་ད་ཁོང་ཚོ་གནས་སྐོར་དང་སྐོར་ར་སླེབས་བསྡད་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་མ་ཎི་དུང་དཀར་གྱི་བཀོད་པ་ལ་འདི་འདྲ་ཞུ་རེད། ཨ་ནི་རྡོ་ལ་མ་ཎི་བརྐོས་ཀྱོག་གི་ཡིག་འབྲུ་མ་ཎི་འདི་ད་འདི་འདྲ་ཆགས་ཡོད་རེད། ཚང་མ་ལ་མཇལ་རོགས་གནང་། འདི་དུག་སྦྲུལ་མ་ཎི། ཤོག་དྲིལ་མ་ཎི་ཆགས་ཡོད་རེད། མཆོད་རྟེན། བཀྲ་ཤིས་བདེ་ལེགས། ད་ལྟ་དེ་ང་ཚོ་གནས་རི་མཇལ་ས་དེ་བཀའ་གདམས་མཆོད་རྟེན་ཟེར་ནས་མཆོད་རྟེན་དཔེ་རྩ་ཆེ་བོ་རེད། བཀའ་གདམས་མཆོད་རྟེན་ལབ་དེ་སྤྱིར་བཏང་གྲྭ་ཡི་ཁ་འདོན་དང་ནི་མཆོད་རྟེན་རྩ་ཆེ་བོ་ཆགས་ཡོད་ཞུ་ཡ་ཡིན། གྲྭ་ཡི་ཁ་འདོན་དུ་ཆགས་ཡོད་སྤྱིར་བཏང་། ད་རེད་དེ་ཤོག་སྨོན་ལམ་རྒྱབ། ད་སྨོན་ལམ་རྒྱབ་དེ་སུ་སོང་ལ་དབུས་མཆོད་རྟེན་པར་རྒྱབ་ལོག་རེད་ཡ།